དེ་མཆོང་དགོས་ཟེར། ད་འདི་གཟི་ཆེན་པོ་ཡིན་པའི་རྟགས། འོ་དེ་ལྟ་བུ་ཅིག་ལ་ད་མཉམ་གཞག་ཞེས་བརྗོད་པ་ཡིན་པ་རེད། ཆོས་ཀུན་མཉམ་གཞག་གི་ཁམས་གསུམ་སྟོང་ཞིང་ཟེར། ད་དེ་ཆོས་ཀུན་མཉམ་གཞག་གོང་དུ་བཤད་མ་ཐག་པའི་དེ་ཆོས་ཀུན་མཉམ་གཞག་གི་ཁམས་གསུམ་སྟོང་ཞིང་ཁང་པ་ནང་སྲུང་བ་བྱས་པས་སྟོང་ཞིང་ཐབ་སྔགས་བྱ་ཟེར། ད་ཐབ་སྔགས་ཟེར་གོང་དུ་གཉེན་གསད་པར་བྱེད་པའི་སྔགས་དེ་ལ་གཉེན་སྔགས་དེ་ལ་ད་ཐབ་སྔགས་ཟེར། ད་ཐབ་སྔགས་དེ་ད་འདི་དེ་རེད། ཨོཾ་ཐབ་སྭཱ་ཐབ་ཆེན་མེ་ར་ཙ་སྭཱ་ཨོཾ་ཙུ་རུ་ཀུ་ན་ཡེ་ལེ་སྭཱ་ཧཱ་ཟེར་དེ་ཞེས་108་གླེན་ན། 108་གླེན་ནས་ན་སར་སྔགས་ཀྱིས་གདབ་དགོས་པ་འོ་གསུངས། ད་འདི་དེ་ཕན་བཞེད་སྔགས་འབུམ་དཀར་པོ་དང་ད་ལྟ་ཚོ་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་བབས་པ་འདྲ་པོ་ད་དེ་རེད་ལ། འདི་ང་ལུང་འདྲ་པོ་དེ་འདྲ་ཡོད། དེ་འདི་རྗེས་མ་ཁྱེད་རྣམ་པ་གིས་ལག་ལེན་འདྲ་པོ་ཐུབ་ན་དེ་དེ་བྱས་ན་ད་དེ་ཚོ་བོད་ཀྱི་གསོ་བ་རིག་པ་དེ་སྲོལ་རྒྱུན་གྱི་རིག་གནས་ཡིན་དུས་འདི་ཚོ་གིས་དེ་ཕན་འདྲ་པོ་ཞིག་ཐོགས་ན། རྨ་ལ་ཕན་ན་ཁྱི་ཡི་ཚིལ་ཡིན་ན་ཡིན་ཆོག་ཟེར་གསུངས་ཡོད་པ། འདི་ཚོ་ཐམས་ཅད་དེ་ནད་ཀྱི་སྡུག་བསྔལ་སེལ་བའི་ཐབས་ཅིག་ཡོད་ན་ད་འདི་ག་རེ་ལག་ལེན་བྱས་ན་ད་མི་འགྲིག་གི་མེད་པ་དེ་ལྟ་བུ་ཅིག་རེད། ཐབ་སྔགས་བྱ་ཅེས། ད་ཐབ་སྔགས་ཟེར་གོང་དུ་ཐབ་སྔགས་ཟེར་གོང་དུ་གཉེན་འཆོལ་བ་དེ་མ་ཞི་བར་བྱེད་པའི་སྔགས་དེ་ལ་དེ་ནི་ཐབ་སྔགས་ཟེར་དེ་རེད། དེ་མ་གཏོགས་ན་གཉེན་ཤ་སྲོ་མ་སྟ་རེའམ་ཁྱུང་ཤར་གཏོང་ཟེར། ད་སྲོ་མ་སྟ་རེ་དེ་སུས་མཛད་པ་མི་ཤེས་ཏེ། དེ་ནས་ཁྱུང་ཤར་ཟེར་དེ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེས་མཛད་པའི་བྱི་བ་རིལ་ཟེར་དེ་གི་དེ་རེད། བྱི་རིལ་ཁྱུང་ཤར་དེ་ལ་གོ་དགོས། འདི་ཐོག་མར་བྱུང་སྐབས་ཡིན་མིན་ཐེ་ཚོམ་ན། ད་འདི་ཐོག་མར་བྱུང་དུས་ཟེར་གོང་དུས་དེ་ནས་གཉེན་ཤ་ལ་བབས་པ་ལྷོག་པ་དེ་ཐོག་མར་བྱུང་བའི་སྐབས་སུ་དེ་ནས་ལྷོག་པ་ཡིན་མིན་ཐེ་ཚོམ་པ་བྱུང་སོང་ན་ནི་མུ་ཟི་ནག་པོ་དང་དེ་ཆུ་དྭགས་ནག་པོ་དང་གཉེན། དེ་ནས་གླ་རྩི་རྩི་རིལ་ཡོད་བསྡད་པ་དེ་ལ་གླ་རྩི་ནག་པོ་ཟེར་དགོས། ནག་པོ་གསུམ་གྱི་ཐང་གཏོང་བ། འོ། གླ་རྩི་སྦྱོང་བ་ཁོང་དུ་གཏོང་། ཆུ་དྭགས་བཞའ་བ་བྱུག་ལྕེ་དང་ཚེར་མར་བསྐུས་ན། དེ་ནས་ཏོག་དམར་བ་དང་སོག་འདབ་ཨན་ཏོང་མོ་འགྲམས་རྣམས་ལ་རྨ་ལྟས་འབྱུང་བར་བཤད་ཟེར། ད་འདི་ཚོ་རྒྱུད་ཀྱི་དགོངས་པ་རེད། ད་འདི་ཚོ་རྒྱུད་ཀྱི་དགོངས་པ་རེད། འོ་དེ་ཚོ་དེ་ནས་ལྷོག་པ་དེ་ཡིན་ན་ནི་དེ་ནས་ནད་པ་གི་ཕོ་བ་དེ་དམར་པོ་འབྱུང་བ་དང་སོག་འདབ་དང་ཨན་ཏོང་མོ་འགྲམས་རྣམས་སུ་རྨ་ལྟས་འབྱུང་བར་བཤད་ཟེར། ད་འདི་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ཡང་ཕྱི་རྒྱུད་མེ་ཏོག་གསུམ་པ་ལ་ཟེར། ཕྱི་རྒྱུད་མེ་ཏོག་གསུམ་པ་ཟེར་རྒྱུ་དེ་སྤྱི་སྐྱེ་དཀར་པོ་སྤང་རྩི་དོག་པོ་དང་སྤང་རྒྱན་དཀར་པོའི་ཕྱེ་མས་ལྷོག་པ་འཇོམས་ཞེས་པ་དེ་ནི་མེ་ཏོག་གསུམ་པ་ཞེས་པ་འདི་ལ་ཟེར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། ཕྱི་རྒྱུད་མེ་ཏོག་གསུམ་པ་ཟེར་གོང་དུ་སྤྱི་སྐྱེ་དཀར་པོ་དང་གཅིག་སྤང་རྒྱན་དཀར་པོ་དང་གཉིས། སྤང་རྩི་དོག་པོ་དང་གསུམ་དེ་ལ་དེ་མེ་ཏོག་གསུམ་པ་ཞེས་བརྗོད་པ་ཡིན་པས། འོ་མེ་ཏོག་གསུམ་པ་ལ། མེ་ཏོག་གསུམ་པའི་སྟེང་དུ། དེ་ནས་མིང་ཆེན་ནག་པོ། འོ་ད་དེ་མིང་ཆེན་ནག་པོ་ཟེར་གོང་དུ་དེ་ནས་མེ་ཏོག་སྔོན་པོ། འོ་དེ་ནས་མགོ་ལྔ་རེ་དྲུག་རེ་ཚོ་དེ་འདྲ་ཡོད་བསྡད་པ། འོ་ཁ་སྟོད་དེ་འདྲ་ལ་སྐྱེས་བསྡད་པ་དེ་འདྲའི་ལག་པ་གི་ཐུག་འགྲོ་དུས་འབྱར་བག་ཚད་ཡོད་དེ་ཉིད། ལག་པ་དེ་ཚོ་ལ་ཐུག་འགྲོ་དུས་ཕར་འབྱར་འགྲོ་ཉིད་དེ་འདྲའི་གི། དེ་ནས་དྲི་མ་ངན་པ་བྲོ་དེ་ཉིད་ཀྱི་ཡོད་པ། རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གིས། སྐྱེས་བུ་མིང་ཆེན་ནག་པོ་དེ། ནད་ངན་ལྷོག་གི་གཤེད་མ་ཡིན། བསྟོད་ན་མི་ཤེས་སྨད་ན་ཤེས་ཟེར། འོ་དེ་འདྲའི་གི་ད་ཞིང་སྤང་ཁ་ཚང་འདྲ་པོ་དེ་འདྲའི་ལ་དེ། ས་དམའ་ས་དེ་ཚོ་ལ་ཞེ་པོ་དེ་འདྲའི་སྐྱེ་མི་ཡོང་། ད་འདི་ས་སྐད་ཏོག་ཙམ་མཐོ་ས་གི་དེ་ཞིང་སྤང་ཁམས་འདྲ་པོ་དེ་འདྲའི་ལ་ད་སྐྱེ་གི་རེད། མེ་ཏོག་དེ་དེ་ནས་དེ་དང་འདྲ་པོ་ཡོད་པ་ད་ང་རང་ཚོ་དེ་མེ་ཏོག་ལོ་མའི་གི་དེ་ཚོ་ལ་འདྲ་པོ་ཡོད་པ་དེ་ལ་ཏོག་ཙམ་ལོ་མ་དེ་ཚོ་ལ་དམར་སྨུག་འདྲ་པོ་ཡོད་བསྡད་པ། ཟེའུ་འབྲུ་དེ་སེར་པོ་ཡིན་བསྡད་པ། དེ་ནས་ངར་པ་དེ་ཚོ་ལ་དེ་ནས་སྤུ་ཏོག་ཙམ་ཡོད་དེ་ཉིད་དེ་འབྱར་བག་ཡོད་ཉིད། ལག་པ་གི་ཚུར་བརྐྱངས་ན་འབྱར་བག་ཆེན་པོ་ཡོད་དེ་ཉིད་དེ་འདྲ་པོ་ཅིག་དྲི་མ་ངན་པ་ཅིག་མནམ་དེ་ཉིད་སྦྱོར་བ་དེ་ལ་མིང་ཆེན་ནག་པོ་ཞེས་བརྗོད་པ་རེད། ཝ་ཏ་ཐུན་ལོ་ཙམ་གཏོང་བ་དང་ཝ་ཏ་དེ་རབ་བྱུང་ན་ཁཎྜ། དེ་ལྟར་མ་བྱུང་ན་དེ་འབྲས་བུ་བཅས། ཐང་ཀྲོང་དཀར་པོ་གི་དེ་དགོས་ཡིན་པ་རེད། ཝ་ཏ་ཐུན་ལོ་ཙམ་གཏོང་བ་དེ་མི་བཅུག་སྙིང་ག་ཕན་པ་ལག་ལོང་མྱོང་གྲུབ་ཟེར། མེ་ཏོག་གསུམ་པ་གི་སྟེང་དུ་ལ་མིང་ཆེན་ནག་པོ་དང་གཅིག་བྱས། ཝ་ཏ་ཐུན་ལོ་ཙམ་གཏོང་བ་དེ། དེ་གཏོང་། གཏོང་བ་དེ་མི་ཕྱུགས་གཉིས་ཀ་ལ་ཕན་པ་ལག་ལེན་མྱོང་གྲོལ་གསུངས། ད་འདི་མི་ལ་གཏོང་ན་ཕན་པ་དང་། ཕྱུགས་ཀྱི་རིགས་ལ་ལྷོག་པ་འདྲ་པོ་དེ་འདྲ་བྱུང་དུས་ཕན་པ། མི་ཕྱུགས་གཉིས་ཀ་ལ་ཕན་པ་ལག་ལེན་མྱོང་གྲོལ་ཡིན་ཟེར། ད་འཇམ་མགོན་རིན་པོ་ཆེ་ཁོང་རིགས་ཀྱིས་དེ་ནས་འདི་ཡང་ནས་ཡང་དུ་དེ་ནས་ཕྱག་ལེན་གནང་བ་དེ་འདྲའི་མྱོང་བས་གྲུབ་པ་དེ་འདྲ་པོ་ཅིག་ཡིན་གསུངས། ད་འདི་མྱོང་གྲུབ་ཟེར་གྱི་ད་གཞན་དང་མ་འདྲ་བ་ཅིག་རེད་བ། ཁོང་རིགས་ཀྱིས་ཡང་ནས་ཡང་དུ་དེ་ནས་ནད་ཐོག་ལ་བེད་སྤྱོད་གནང་མྱོང་བ་དེ་ལྟ་བུ་ཅིག་ཡིན་པ། ལྷོག་རྒོད་ཐོག་བབས་སུ་བྱུང་བ་ལ་ཟེར། ལྷོག་པ་རྒོད་པོ། ལྷོག་པ་ལ་རྒོད་ཡུག་གཉིས་ཡོད་རེད་བ། ད་ལྷོག་རྒོད་ཐོག་བབས་སུ་བྱུང་བ། དེ་ནས་དེ་འདྲ་པོ་ཅིག་ལྷོག་པ་དྲག་པོ་དེ་འདྲ་ཐོག་བབས་སུ་བྱུང་བ་ལ་ནི། ཏ་ལིའི་རོ། མགོ་སུག་མ་ཉམས་པར་མར་གྱིས་དྲིལ་ལ་གྱུར་མིད་བྱས་པས་ཕན་གསུངས་ཟེར། ད་ལྷོག་རྒོད་ཐོག་བབས་དྲན་ཏེ་གློ་བུར་དུ་བྱུང་བ་དེ་འདྲའི་དེ་ནས་དཔེ་མི་སྲིད་པ་དང་ཉེན་ཁ་ཆེ་བ་དེ་འདྲ་གི་རིགས་བྱུང་སོང་བ་དེ་འདྲའི་ནང་ནས་འབུ་ཏ་ལ་ཟེར་ཏེ། འབུ་རྐང་བརྒྱ་ལག་བརྒྱ་ཟེར། ཁ་དོག་དམར་པོ་དམར་པོ་མ་རེད། དམར་སེར་འདྲ་པོ་དེ་གཡས་གཡོན་ལ་དེ་ནས་རྐང་ལག་དེ་འདྲའི་དེ་རྐང་བརྒྱ་ལག་བརྒྱ་ཟེར། ད་རྐང་ལག་རྐང་བརྒྱ་ལག་བརྒྱ་དང་རྐང་པ་བརྒྱ་དང་ལག་པ་བརྒྱ་དང་ད་ཡོད་ན་མི་ཤེས། ད་དེ་མང་པོ་ཡོད་དེ་བ་དེ་འདྲའི་དེ་འདྲའི་འབུ་ཕར་ཁ་དོག་དེ་དམར་སེར་འདྲ་པོ་དེ་འདྲའི་ཡོད་དེ་བ་དེ་འདྲའི་ཅིག་ཡོད་བ། འོ་དེ་ལ་དེ་ནས་ཏ་ལ་ཞེས་བརྗོད་པ་ཡིན་པ་རེད། ལུས་རྩའི་གཉེར་མས་ཁེངས་པའི་འབུ་དམར་རྐང་བརྒྱ་ལག་བརྒྱ་ཞེས་པ་ལ་བྱ་སྟེ། མན་ངག་སྙིང་གི་ནོར་བུ་ལས། ད་མན་ངག་སྙིང་གི་ནོར་བུ་དེ་དེ་ནས་ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱིས་ད་དེ་འཆི་མེད་རྣམ་འདྲེན་གྱི་དེ་ནས་དེ་ཆ་ལག་གི་ཡི་གེ་ཅིག་རེད། འཆི་མེད་རྣམ་འདྲེན། སྨན་ཐུན་འཆི་མེད་རྣམ་འདྲེན་ཟེར་གྱི་ཡོད་བ། འོ་འཆི་མེད་རྣམ་འདྲེན་དེ་གི་མན་ངག་སྙིང་གི་ནོར་བུ་ཟེར་རྒྱུ་དེ། ད་དེ་ནང་བལྟས་ཚེ་ག་པ་དེ་ཚོ་ཕར་སྤྲོ་བ་བྱེད་པའི་ཐབས་དེ་འདྲ། མན་ངག་སྙིང་གི་ནོར་བུ་ལས། ཏ་ལ་ཞེས་པ་འབུ་དམར་པོ་ཡན་ལག་མང་བ་ལུས་གཉེར་མས་ཁེངས་པ་དེའོ་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་འོ་ད་དེ་ཡིན་པ་རེད། ཏ་ལ་ཟེར་རྒྱུ་དེ། ཏ་ལ། ཏ་ལིའི་རོ། ཏ་ལིའི་རོ་མགོ་སུག་མ་ཉམས་པ་ཟེར། ད་མགོ་དང་ལག་པ་དེ་ཚོ་སུག་ཟེར་གྱི་དེ་ལག་པ་བྱས། ད་དེ་མགོ་དང་དེ་ནས་ལག་པ་མ་ཉམས་པ་མར་གྱིས་དྲིལ་ལ་དེ་ནས་གྱུར་མིད་བྱས་པས་ཕན་གསུངས་ཟེར། ད་དེ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རིགས་ཀྱིས་དངོས་སུ་དེ་ཕྱག་ལེན་གནང་བ་འདྲ་པོ་དེ་འདྲ་ཅིག་གསུངས་མི་འདུག་དེ་ཁོང་རིགས་དེ་ནས་འདུལ་འཛིན་གྱི་དགེ་སློང་ཆེན་པོ་ཅིག་རེད། དེ་དེ་ཚོ་ཐམས་ཅད་འབུ་དང་དེ་ཚོ་ཐམས་ཅད་དེ་དེ་ནས་དེ་ཚོ་ཕྱག་ལེན་གནང་བ་རེད་བ། དེ་འདྲ་ཡིན་དུས་དེ་ཕན་གསུངས་ཟེར། དེ་སྔར་གྱི་གསོ་དཔྱད་ཀྱི་གཞུང་དེ་ཚོ་ལ་འཁོད་པ་ལྟ་བུ་དང་ཡང་ན་དེ་ནས་གསུང་སྲོལ་འདྲ་པོ་དེ་འདྲ་འདུག་ཟེར་དེ་གསུངས་པ་འདྲ་པོ་ཅིག་རེད་མ་གཏོགས་ཁོང་ཕྱག་ལེན་དངོས་སུ་གནང་བར་བྱས་པ་འདྲ་པོ་དེ་འདྲ་མི་འདུག་བ། འོ་ད་ཕྱི་རྒྱུད་མེ་ཏོག་གསུམ་པ་དང་མིང་ཅན་ནག་པོ་དང་བ་ཏ་ཐོན་ལུགས་བྱུང་བ་དང་མི་ཕྱུགས་གཉིས་ཀ་ལ་ཕན་པ་ལག་ལེན་མྱོང་གྲོལ་ཟེར་གྱི་དེ་ད་ཁོང་རིགས་དངོས་སུ་ཕྱག་ལེན་གནང་མྱོང་བ། ཕན་པ་དངོས་སུ་ཡོད་པ། མྱོང་བས་གྲུབ་པ་དེ་ལྟ་བུ་ཅིག་གསུངས་པ་རེད། ཕྱི་མ་འདི་ལ་ཕན་གསུངས་ཟེར། དེ་ནས་དཔེ་ཆ་ལ་འཁོད་བསྡད་པ་འདྲ་པོ་དང་གཞན་གྱི་གསུང་སྒྲོས་འདྲ་པོ་དེ་འདྲ་པོ་ཅིག་འདུག་གསུང་བ་འདྲ་ཅིག་མ་གཏོགས་ཁོང་གིས་དངོས་སུ་ཕྱག་ལེན་དེ་གནང་མེད་པ་འདྲ་པོ་ཅིག་གསུངས་པ་རེད། ད་དེ་ཁོང་རིགས་འདུལ་འཛིན་ཆེན་པོ་ཅིག་རེད། ད་འདི་ཚོ་ཐམས་ཅད་དེ་ཕྱག་ལེན་གནང་ཡོད་ཀྱི་མ་རེད་བ། ག་ལོ་རྩོད་ཀྱང་གཉན་རིམས་ཤིང་འཇོམས་ཀྱི་སྔགས་རྒོད་ཤིན་ཏུ་ཟབ་པ་ནི། རང་ཉིད་ལྕགས་ཀྱི་བྱ་ཁྱུང་མེ་འབར་བ་ར་དང་མཆུ་ལྡན་གནམ་ལྕགས་ངར་མ་ལས་བྱས་པ། གཉན་ནད་ཐམས་ཅད་འཇོམས་པར་བྱེད་པ། སྲང་ལ་ཨོ་ནག་པོ་ཀ་ལ་ར་ཆ་བེ་བེ་སོ་སོ་ཆུང་ཆུང་སྤུ་གྲི་ཟངས་ཟངས་ལྕགས་ཀྱི་སྡེར་མོའི་གནོད་སྦྱིན་འབྱུང་པོའི་སྙིང་ལ་སོ་སོ་ནང་ག་བི་ར་ཡ་སོ་ནང་ག་བི་མ་བི་མ་ལིང་སོ་སོ་བ་ཞེས་སྨྲ་བ་བཅད་ནས་མ་ཡེངས་པར་ལན་གྲངས་མང་དུ་འཐེན་ན་གཉན་རིམས་ཐམས་ཅད་འདི་གཅིག་པུས་ཐུབ་པའི་ལག་ལོང་མའོ། ཅེས་ད་ལག་ལོང་མ་འདི་ཀོང་སྤྲུལ་རིན་པོ་ཆེ་ཁོང་རིགས་ཀྱིས་དངོས་སུ་དེ་ནས་ཕྱག་ལེན་གནང་ནས་དེ་ནས་ཕན་པ་དངོས་སུ་ཡོད་པ་དེ་འདྲ་བོ་ཅིག་གསུངས་པ་རེད། གཉན་འཕྲང་ཆུང་ངུ་ལ་ཆང་ཕོར་ཆུ་བྱུགས་པས་ཐུབ་བོ་ཟེར། ད་གཉན་འཕྲང་ཆུང་ངུ་གི་རིགས་དེ་ཚོ་ལ་ནི་དེ་ནས་ཆུང་ངུ་གི་རིགས་དེ་ཚོ་ལ་དེ་ནས་ཆང་གི་ཕོར་ཏོ། ཆང་གི་ཕོར་ཏོ་ཟེར་གོང་དུ་ད་འདི་དེ་དེང་སང་དཔེར་ན་འདམ་གཞུང་གི་དེ་ལྷ་ས་བོད་རང་སྐྱོང་ལྗོངས་ཀྱི་ཁོངས་ལ་འདམ་གཞུང་ཟེར་གྱི་ས་ཆ་ཅིག་ཡོད་བ། འོ་དེ་འདམ་གཞུང་གི་དེ་ནས་ཕར་འགྲོ་ས་དེ་ལ་དེ་ནས་ཆང་གི་གནམ་མཚོ་ཟེར་གྱི་དེ། གནམ་མཚོ་ཟེར་གྱི་དེ་དེ་ཡོད་ས་དེ་གནམ་མཚོ་ནས་ཕར་ཚུར་འགྲོ་ས་དེ་ལ་དེ་ཆང་གི་སེམས་མཚོ་ཟེར། འོ་དེ་འདྲས་ཀྱི་ཡོད། ད་ཆང་གི་སེམས་མཚོ་གི་དེ་ནས་ཕོར་ཏོ་དེ་དེ་ནས་སྐྲངས་པ་ཐམས་ཅད་ལ་བྱུག་པ་དང་ཁོང་སྨན་ཐམས་ཅད་ལ་གཏོང་བ་དང་མཆོག་ཏུ་སེམས་མཚོའི་ཕོར་ཏོ་དེ་ད་ཕོར་ཏོ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཡིན་ཟེར་ད་གསུངས་པ་རེད། དེ་ཆང་ཕོར་ཟེར་ད་དེ་ལ་ཟེར་བ་རེད། འོ་ཆང་འདམ་གཞུང་ཟེར་ནས། འོ་ད་དེ་ཆང་ཕོར་ཆུ་བྱུགས་པས་ཐུབ་བོ་ཅེས། རིམས་དང་མ་འདྲེས་པའི་ད་འཁྱམས་པ་རེད་འདི་རེད། ད་འཁྱམས་པ། ད་གཤམ་ལ་འཁྱམས་པ་ཡིན་པས་རིམས་དང་མ་འདྲེས་པའི་འཁྱམས་པ་ཟེར་རྒྱུ་དེ། ད་འཁྱམས་པ་གཅིག་ནས་གཅིག་ཏུ་འགོ་བར་གྱུར་པ་མ་ཡིན་པ་དེ་འདྲ་པོ་ཅིག་འཁྱམས་པ་རང་དགར་གྱི་འཁྱམས་པ་དེ་མི་འགོ་བའི་རིགས་དེ་ལ་རིམས་དང་མ་འདྲེས་པའི་འཁྱམས་པ་ཟེར། ད་འདི་ལ་འཁྱམས་པ་ཞེས་བརྗོད་དགོས་པའི་རྒྱུ་མཚན་འདྲ་པོ་དེ། དེ་ནས་འཁྱམས་པའི་ངེས་ཚིག་འདྲ་པོ་དེ་ད་འདི་ནང་ལ་དེ་ནས་ཏོག་ཙམ་གྱི་ལུང་འདྲ་པོ་དྲངས་ཡོང་། འདི་ཚོ་ཅིག་ཤེས་དགོས་པ་གལ་ཆེན་པོ་རེད་འདུག་འཁྱམས་པ་ནི་རྔུལ་ཆུ་ཕོག་པ་སོགས་ཀྱིས། སྣ་བུག་གཡས་གཡོན་གྱི་རྩ་རོ་རྐྱང་གཉིས་ཀྱི་བྱེད་ལས་ཉམས་པ་ལས་བྱུང་བའི་ནད་ལ་བྱ་སྟེ། ཟླ་ཟེར་ལས་འཁྱམས་པ་ནི་སྣ་ཡི་ནད་དོ་ཟེར། ད་འཁྱམས་པ་ནི་སྣ་ཡི་ནད་དོ་ཟེར་གོང་དུ་ད་འདི་ཐོག་མ་དེ་སྣ་ནང་གི་རྩ་རོ་རྐྱང་གཉིས་ཀྱི་རྩ་གནད་དེ་འཁྱམས་ལ་བབས་ནས། དེ་ནས་དེ་ག་ལེ་ག་ལེ་དེ་ནས་ལུས་ཀྱི་ཆ་ཤས་ཕྲ་མོ་དང་བཅས་པ་ཐམས་ཅད་འཁྱམས་པ་དེ་དང་པོ་ང་རང་ཚོ་འཁྱམས་པ་དེ་སྣ་ཡི་ནད། འོ་ཟླ་ཟེར་ལས་འཁྱམས་པ་ནི་སྣ་ཡི་ནད་དོ་ཟེར། དང་པོ་དེ་སྣ་མ་བདེ་བ་ཅིག་ཆགས། དེ་ནས་དེ་བཅོས་མ་ཐུབ་བྱུང་སོང་ན་དེ་ནས་རིམ་བཞིན་དུ་པགས་ལ་གྲམ། ཤ་ལ་རྒྱས། རྩ་རུ་གྱུར། རུས་ལ་ཞེན། དོན་ལ་བབས། འོ་ད་འཇུག་སྒོ་དྲུག་ནས་རིམ་བཞིན་དུ་ཕར་ཞུགས་འགྲོ་བ་དེ་ལྟ་བུ་ཅིག་ཐོག་མ་དེ་ཟླ་ཟེར་ནས་གསུངས་པ་དེ་འཁྱམས་པ་ནི་སྣ་ཡི་ནད་དོ་ཟེར། ཐོག་མར་བབས་སའི་དབང་གིས་དེ་བརྗོད་པ་ཡིན་པ་རེད། དང་པོ་ང་རང་ཚོ་འཁྱམས་པ་བབས་འོང་དུས་འཁྱམས་པ་ཕལ་མོ་ཆེ་ཐམས་ཅད་དེ་སྣ་མི་བདེ་བ་དེ་འདྲ་པོ་ཅིག་འབྱུང་གི་འདུག་ག་སྣ་ཆུ་འདྲ་པོ་ཅིག་ཐོན། སྣ་འགག་སྣ་འཚངས། འོ་དེའི་བུ་ག་དེ་ཅིག་འཁྲུག་འགྲོ་དུས་དེ་ནས་རིམ་བཞིན་དུ་པགས་ལ་གྲམ། ཤ་ལ་རྒྱས། རྩ་རུ་གྱུར་ཞིང་རུས་ལ་བབས། དོན་ལ་བབས། སྣོད་དུ་ལྷུང་ནས་འཇུག་སྒོ་དྲུག་རིམ་པར་ཞུགས་འགྲོ་བ་ཡོད་པ་རེད། ཞེས་དང་། བྱང་པ་མེས་ཉི་མའི་ཡན་ལག་བརྒྱད་པ་ལས། སྣ་བུག་གཡས་གཡོན་གཉིས་ན་མར། རྩ་རོ་རྐྱང་གཉིས་པོ་ཟངས་དོང་ཁ་གདོང་པ་ལྟ་བུ་ཡོད་པ་ལས། རྔུལ་འཚུབ། ཟས་སྤྱོད་གྲིབ་ཆེན་གྱི་རྩ་དེ་འཁྱམས་ལ་བབས་པ་ལས་འཁྱམས་པ་ཞེས་སུ་བཤད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་བཞིན་དུ་སྡེ་སྲིད་རིན་པོ་ཆེ་གི་མན་ངག་ལྷན་ཐབས་ལས། དེ་ཡང་སྣ་བུག་གཡས་གཡོན་རོ་རྐྱང་གཉིས། མར་ལ་ཁ་སྟེ་ཟངས་དོང་ལྟ་བུ་གདོང་། དེ་ལ་མི་གཙང་ཟས་སྤྱོད་ཁ་ཟས་འདྲེས། རྔུལ་འཚུབ་གྲིབ་པོ་ཅན་ལས། རྩ་དེ་ཉིད་འཁྱམས་ལ་བབས་པས་འཁྱམས་པ་ཞེས་སུ་བཤད་ཟེར། འོ་ད་དེ་འཁྱམས་པ་གི་ངོ་བོ་དང་ངེས་ཚིག་འདྲ་པོ་ད་དེ་ཡིན་པ་རེད། འོ་དེ་འདི་ཚོ་དེ་ཐོག་མར་དེ་དེ་ནས་སྣ་ལ་བབས། དེ་ནས་སྣ་ཁུང་གཡས་གཡོན་གཉིས་ལ་རོ་རྐྱང་གི་རྩ་རྒྱུ་བ། རྩ་རོ་མ་དང་རྐྱང་བ་གཉིས་ཀྱི་རྩ་གནད་དེ་སྣ་ཁུང་གཡས་གཡོན་ལ་ཟུག་ཡོད་དུས་དེ་གཉིས་དེ་བྱེད་ལས་དེ་ཉམས་པར་བྱེད། རྩ་དེ་འཁྱམས་ལ་བབས་ཟེར་དགོས་དེ་ད་བྱེད་ལས་ཉམས་པ་དེ་བྱེད། ད་བྱེད་ལས་ཉམས་པ་དེ་ཆགས་འགྲོ། བྱས་ཚར་བའི་རྗེས་སོགས་ལ་དེ་ནས་འཁྱམས་པ་དེ་རིམ་བཞིན་དུ་པགས་ལ་གྲམ། ཤ་ལ་རྒྱས། རྩ་རུ་གྱུར། རུས་ལ་ཞེན། དོན་ལ་བབས། སྣོད་དུ་ལྷུང་། འོ་དེ་འདྲ་ཅིག་བྱུང་དུས་དེ་ནས་ད་འཁྱམས་པ་ཞིག་བརྒྱབ་པ། འདི་ཚོ་ད་མ་མ་ཆུང་ཆུང་འདྲ་པོ་ཅིག་རེད་དེ། འདི་ཚོ་ཤེས་དགོས་ངེས་ཅིག་རེད། ལྷག་པར་དུ་ལོ་ཆུང་བ་དེ་ཚོ་གི་དེ་ཉིན་རེ་རེ་བཞིན་གྱི་ངོ་བོ་ངེས་ཚིག་དབྱེ་བ་རྟགས་བཅོས་ཐབས་ཐམས་ཅད་དེ་འཁྲུལ་པ་མེད་པ་ཅིག་མ་ཤེས་ན་དེ་ནད་བཅོས་ཐུབ་མ་རེད་ད། འོ་ད་རིམས་དང་མ་འདྲེས་པའི་འཁྱམས་པ་ཁ་བྱང་ལ་ཟེར། ད་རིམས་དང་མ་འདྲེས་པ་ཟེར་དགོས་དོན་ད་འཁྱམས་པ་རྐྱང་པ་དེ་རེད། འཁྱམས་པ་ལའང་རིམས་འཁྱམས་གཅིག་དང་རིམས་དང་མ་འདྲེས་པའི་འཁྱམས་པ་རྐྱང་པ་གཅིག་གཉིས་ཡོད་རེད་བ། ད་འདི་རིམས་དང་མ་འདྲེས་པའི་འཁྱམས་པ་ཁ་བྱང་ལ་ཅེས། རིམས་དང་མ་འདྲེས་པའི་འཁྱམས་པ་ཁ་བྱང་ལ། ཟས་སྤྱོད་བཟང་པ་ཙམ་གྱིས་འཚོ་བའི་སྨན་མི་དགོས་ཟེར། ད་འདི་རིམས་དང་མ་འདྲེས་པའི་འཁྱམས་པ་ཁ་བྱང་ལ་ཟས་སྤྱོད་བཟང་པ་ཙམ་གྱིས་འཚོ་བའི་སྨན་མི་དགོས་ཞེས་གསུངས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འཁྱམས་པ་ཕྲ་མོ་དེ། འཁྱམས་པ་ཕྲ་མོ་ལྟར་སྣང་ཕྲ་ནད་ཡིན་པ་དགོངས་ནས་དེ་ལྟར་གསུངས་པ་ཡིན་ཏེ། རྒྱུད་ལས། 101་ལྟར་སྣང་ཕྲ་གྱི་ནད། མ་བཅོས་རང་དགར་བཞག་པས་འཚོ་བ་ཡོད། འོན་ཀྱང་བཅོས་ན་མྱུར་དུ་བདེ་བ་སྟེར། དཔེར་ན་འཇིམ་པོ་ལག་ནས་འཐེན་པ་འདྲ་ཟེར། འོ་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་ཟས་སྤྱོད་བཟང་། རིམས་དང་མ་འདྲེས་པའི་འཁྱམས་པ་ཁ་བྱང་ལ་ཟས་སྤྱོད་བཟང་པ་ཙམ་གྱིས་འཚོ་བའི་སྨན་མི་དགོས་ཟེར། ད་ཟས་དེ་ག་འདྲའི་གཟབ་གཟབ་བྱེད་དགོས་རེད། འོ་སྐྱུར་མོ་འདྲ་པོ་དང་། དེ་ཆང་ཨ་རག་འཐུང་ཡ་འདྲ་པོ་འདྲ་པོ་དང་། འོ་དེ་ནས་ཤ་ཟ་ཡ་འདྲ་པོ་དང་། ད་དེ་འདྲའི་མ་བྱས་པ་གཟབ། སྤྱོད་ལམ་དེ་ཡང་ལུས་མ་འཁྱག་པ། སྲིན་བལ་སྤུས་པའི་སྔས་ལ་སོགས་པ་དང་། ཆུ་ཡི་ལས་བྱེད་པ་ལ་སོགས་པ་དང་། དེ་འདྲ་མ་བྱས་ནས་ལུས་མ་འཁྱག་པ་བྱེད། འོ་དེ་ནས་དྲོ་ས་ལ་གནས་པ་ཙམ་གྱིས། ཟས་སྤྱོད་གཟབ་པ་ཙམ་གྱིས་འཚོ་བའི་སྨན་མི་དགོས་གསུངས། ད་འདི་ལྟར་སྣང་ཕྲ། ག་རེ་ཟེར་གི་རེད། ལྟར་སྣང་ཕྲ་ནད་ཡིན་པ་ལ་དགོངས་ནས་དེ་ལྟ་བུ་དེ་གསུངས་པ་ཡིན་པ་རེད། དེ་ནས་ བྱམས་པ་ཁ་ཚོན་ཐམས་ཅད་ལ་ཟས་མཆོག་ཟབ་པ་ཙམ་གྱིས་རྫོགས་མ་རེད། རེད་དེ་ད་འདི་ལ་དཀྱེལ་ཡངས་ཀྱི་ཁྱད་ཡོད་རེད། དེ་ནི་བྱམས་པ་ཁ་ཤས་དེ་རིན་མ་འདྲེས་པ་དེ་ནི་བྱམས་པ་ཁ་ཤས་ཀྱི་དེ་མི་ཤི་འགྲོ་མཁན་དེ་འདྲ་མང་པོ་རེད་བ། འོ་དེ་འདྲ་ཡིན་དུས་བྱམས་པ་ཁ་ཚོན་དེ་ལ་དེ་ནི་ཟས་མཆོག་ཟབ་པ་ཙམ་གྱིས་རྫོགས་ཟེར་གྱི་དེ་བྱམས་པ་དེ་དེ་བྱམས་པ་དེ་ལ་ནང་གསེས་སུ་རིན་དང་མ་འདྲེས་པའི་བྱམས་པ་དེ་ལ་ནང་གསེས་སུ་དེ་ནི་བྱམས་པ་ཁ་ཚོན་དེ་ལའང་ནང་གསེས་སུ་དབྱེ་ན་དེ་སྟོབས་ཆུང་བ་དང་སྟོབས་འབྲིང་བ་དང་སྟོབས་ཆེ་བ་དེ་ད་རྣམ་པ་གསུམ་ཡོད་པ་རེད། ད་སྟོབས་ཆུང་བ་དེ་ཚོ་ལ་ནི་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྟོབས་ཆུང་བ་དེ་འདྲ་ལ་དགོངས་ནས་གསུངས་པ་ཡིན་པ་རེད། འོ་དེ་ཚོ་གི་རིགས་ལ་ཟས་དང་སྤྱོད་ལམ་དེ་གཟབ་གཟབ་བྱས་པ་ཙམ་གྱིས་འཚོ་བའི་སྨན་མི་དགོས་གསུངས། ད་འདི་གཏམ་རྣམ་ཕྲ་ནད་ཟེར་རྒྱུ་དེ། འོ་101གཏམ་རྣམ་ཕྲ་བྱས་ནས་མ་བཅོས་རང་དགར་བཞག་པའི་འཚོ་བ་ཡོད་ཟེར། ད་དེ་དེ་ལ་དགོངས་ནས་གསུངས་པ་ཡིན། འོན་ཀྱང་བཅོས་ན་མྱུར་དུ་བདེ་བ་སྟེར་ཟེར། དཔེར་ན་མཆིལ་བུ་ལ་ནི་འཐེན་པ་འདྲ་ཟེར། དཔེར་ན་མི་གཅིག་མར་ས་ཁ་ལ་རྡོག་སྣ་འདྲ་པོ་ཅིག་ཐོགས་ནས་མར་རིལ་སོང་ན་ཁོ་ཡར་ལངས་དང་ལངས་ཐུབ་ཀྱི་རེད། སུ་གཅིག་གིས་མ་ལངས་ན་ཡར་ལངས་དང་ལངས་ཐུབ་ཀྱི་རེད། རེད་དེ་ཡར་མི་གཞན་གཅིག་གིས་ཨོ་ཨོ་ད་ཁྱོད་ཡར་ལོངས་ཨ་ཟེར་ལག་པ་ལ་འཇུས་ནས་ཡར་གྱི་ལུས་པོ་དེ་ཡར་ཤོར་ནས་ཡར་གྱི་ལངས་ན་ཁོ་ལངས་ཏེ་མགྱོགས་པ་འདྲ་པོ་ཅིག་འབྱུང་གི་རེད་མ་གཏོགས་ཁོ་མ་བཅོས་ན་འགྲིག་གི་རེད་དེ། དེ་ནི་བཅོས་ཏེ་སྨན་འདྲ་པོ་ཅིག་ཟོས་ན་དེ་ནི་འཕྲལ་དུ་འཕྲལ་དུ་བདེ་བ་སྟེར་གི་རེད་བ། དེ་དཔེ་དེ་ལྟ་བུ་ཅིག་རེད། དེ་ལ་དགོངས་ནས་ཟས་མཆོག་ཟབ་པ་ཙམ་གྱིས་འཚོ་བའི་སྨན་མི་དགོས་གསུངས་པ་དེ་ད་འདི་བྱམས་པ་སྟོབས་ཆུང་བ་དེ་ཚོ་ལ་གོ་དགོས། ད་སྟོབས་འབྲིང་བ་དང་སྟོབས་ཆུང་བ་དེ་ཚོ་ལ་ད་དེ་སྨན་གྱིས་བཅོས་དགོས་པ་ཡིན་པ་རེད། འོ་ད་དེ་ནི་ད་སྟོབས་འབྲིང་བ་ལ་ནོར་བུ་བདུན་དང་དྲོད་འཇམ་ཙམ་གྱིས་ཀྱང་ལམ་ནས་ལྡོག་པར་འགྱུར་གསུངས། འོ་ད་སྟོབས་འབྲིང་བ་གི་རིགས་དེ་ལ་དེ་ནས་འབྲས་བུ་གསུམ་དང་མར་ནུ་4000གིས་བསྲེས་པ་གི་ནོར་བུ་བདུན་དང་དེ། དེ་ནས་དེ་གི་དྲོད་འཇམ་ཙམ་བསྟེན་པ་གི་དེའི་ལམ་ནས་ཡང་དེ་ནས་ཆམ་པ་དེ་ཕར་ལྡོག་ནས། དེ་ནས་ནད་ལས་གྲོལ་བ་འབྱུང་བ་དེ་འདྲ་འབྱུང་གི་རེད་གསུངས། ད་ཆམ་པ་སྟོབས་ཆེ་བ། ད་ཅུང་རྒྱས་ན་ཟེར། ད་སྟོབས་ཆེ་བ་དེ་འདྲ་ལ་དཔའ་བོ་14པའམ་སྲིད་སྐྱོབ་15། དཔའ་བོ་14ནང་ད་དེ་གཟི་ཀ་འདྲ་པོ་ཅིག་ཡོད་རེད་བ། ཅུང་རྒྱས་ན་དཔའ་བོ་14པ། དེ་ནས་སྲིད་སྐྱོབ་15། འོ་ད་སྲིད་སྐྱོབ་15ཟེར་རྒྱུ་དེ་གསེར་དེ་གཙོ་བོ་བྱས་པ་བཅུད་དེ་ཨ་ཀར་བྱས་པ་དེ་ཉིད་ལྷན་ཅིག་ཏུ་བསྲེས་པ། ད་འདི་ཆམ་པ་སྲིད་སྐྱོབ་15དེ་ཆམ་པ་གི་སྨན་ད་གཙོ་བོ་རེད་བ། ད་འདི་སྲིད་སྐྱོབ་15བྱས། སྤྲིན་སྒྲ་ཟླ་ཟེར་བྱས། འོ་ད་སྤྲིན་སྒྲ་ཟླ་ཟེར་ཟེར་རྒྱུ་དེ། འོ་དེ་ནས་གཙོ་བོ་བྱས་པ་དང་ནོར་བུ་བདུན་དང་ཉིད་ལྷན་ཅིག་ཏུ་བསྲེས་པ་དེ་ལ་སྤྲིན་སྒྲ་ཟླ་ཟེར་ཟེར། འདི་མཛད་པ་པོ་དེ་དེ་ནས་གོང་དཔོན་དཀོན་མཆོག་བདེ་ལེགས་ཀྱི་སློབ་མ་དཔལ་གྱི་མགོན་པོ་གི་ལུགས་ཡིན། འོ་སྤྲིན་སྒྲ་ཟླ་ཟེར་སོགས་འཕྲོད་ཟེར། ད་དེ་ཚོ་གང་ག་ཐམས་ཅད་འཕྲོད་པ་རེད། ད་དེ་དེ་ནས་དེ་ནང་ནས་དཔའ་བོ་14དེ་ད་དེ་བལྟས་ཚེ་དེ་དེ་སྨན་ད་སྟོབས་ཆེ་ཚད་ཀྱི་རེད། ད་འདི་འདྲའི་ཆམ་པ་ལ་གཉན་གྱི་མཁྲིས་པ་འདྲ་པོ་ཡོད་བསྡད་པ་དེ་འདྲས། དེ་ཚོ་གི་རིགས་དེ་ལ་དེ་ནི་དཔའ་བོ་14དུ་གཏོང་། དེ་འདྲའི་མེད་པའི་གི་རིགས་དེ་ལ་དེ་ནི་སྲིད་སྐྱོབ་15འདྲ་པོ་དང་སྤྲིན་སྒྲ་ཟླ་ཟེར་འདྲ་པོ་དེ་འདྲས་གཏོང་། སྣབས་ལུད་མང་ཞིང་བྲེལ་བ་ཚ་བ་ཡི་དྲན་འཁྱམས་ལ། སྣབས་དང་ལུད་པ་མང་ཞིང་བྲེལ་བ་ཚ་བ་ཡི་དྲན་འཁྱམས་དེ་ནི། དྲན་འཁྱམས་ཟེར་རྒྱུ་དེ་འཁྱམས་པ་དེ་བྲེལ་བ་ལ་བབས་པ་ཡིན་པ་རེད་བ། འོ་དེ་དྲན་འཁྱམས་ལ་ནི། པི་པི་ལིང་ཐུན་གཅིག་ཞོ་ནང་བཏབ་ནས་འཐུང་བས་སེལ་ཟེར། ད་འདི་ཚོ་རྒྱུད་དགོངས་པ་རེད་ལ། དེ་འདི་ཚོ་མན་ངག་རྒྱུད་ནང་གསུངས་ཡོད་བ། པི་ལིང་ཐུན་གཅིག་ཞོ་ནང་བཏབ་ནས་བཏུང་བས་སེལ། བོང་ང་དཀར་དམར་པི་པི་ལིང་གསུམ་ཆ་མཉམ་ཕྱེ་མ་ཞོ་སྦྱར་བཏུང་བས་ཤིན་ཏུ་ཟབ་པ་སྔགས་བྱས། ཡོང་འདུག་འོ་ཡ་སྐུ་ཚེ་རིང་། འོ་ད་དུས་ཚོད་ཟིན་འདུག་ཟེར། ད་དེ་ནས་ང་ཚོ་འོ་ད་འདི་ཕར་ཚར་ན་ཡག་འདུག་གོ། ད་ལྟའི་ཚེ་ག་ལེ་བྱེད་ཨ། པི་པི་ལིང་གསུམ་ཆ་མཉམ་ཕྱེ་མ་ཞོ་སྦྱར་བཏུང་བས་ཤིན་ཏུ་ཟབ་པ་སྔགས། འོ་ད་འདི་རྒྱུད་ཀྱི་དགོངས་པ་རེད་ལ། དེ་ནས་ཆམ་པ་ལ་དེ་བཞིན་ན་ཞོ་འཐུང་ལོག་མ་རེད་བ། འོ་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་ཆམ་པ་ཤུ་ཤུར་ཞེས་བྱ་ཤི་བ་མང་ཟེར། ཆམ་པ་དེ་ཚོ་དེ་ན་དགོངས་ཏེ་ཞོ་དེ་ཚོ་འཐུང་རྒྱུ་དེ་འཛེམ་འཛེམ་བྱེད། འོ་ཤ་རུས་དང་འདྲ་པོ་དང་ཞོ་ཞིམ་པོ་འདྲ་པོ་དང་འདི་ཚོ་རིགས་དེ་དེ་གཟབ་གཟབ་མ་བྱས་ན་དེ་ནི་སྡེ་སྲིད་རིན་པོ་ཆེ་གིས་གསུངས་ཡོད། ཆམ་པ་ཤུ་ཤུར་ཤུར་ཞེས་བྱ་ཤི་བ་མང་ཟེར། འོ་དེ་འདྲས་གསུངས་ཡོད། ད་འདི་ཚོ་སྤྱིར་ན་ཆམ་པ་ལ་ཞོ་འཐུང་ཆོག་གི་མ་རེད་དེ། ཡིན་ནས་དེ་ནས་ཞོ་འཐུང་བ་གི་སྣབས་ལུད་མང་ཞིང་བྲེལ་བ་ཚ་བའི་དྲན་འཁྱམས་ལ་པི་པི་ལིང་ཐུན་གཅིག་ཞོ་ནང་བཏབ་ནས་འཐུང་བས་སེལ་བྱེད། ད་ཡང་ན་བོང་ང་དཀར་པོ་དང་དམར་པོ་པི་པི་ལིང་གསུམ་ཆ་མཉམ་བྱེད། ད་བོང་ང་དཀར་པོ་དང་ དམར་པོ་བྱས། པི་པི་ལིང་གསུམ་དེ་ཆ་མཉམ་པར་བྱས། བཞའ་ཚན་དེ་ཆ་མཉམ་པར་བྱས། དེའི་ཕྱེ་མ་དེ་ཞོ་ལ་སྦྱར་བ་ཡིས་འཐུང་བས་ཤིན་ཏུ་ཟབ་པར་སྨྲ་གསུངས། ད་འདི་ཚོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་ཕྱག་བཞེས་གནང་བ་འདྲ་པོ་ཅིག་གསུང་གི་འདུག་བ། འོ་དེ་ནི་དེ་སྤྱིར་ན་ཆམ་པ་ལ་ཞོ་འཐུང་ཆོག་མ་རེད་དེ། ཡིན་ནའི་དེ་ནི་མན་ངག་གི་གྲོགས་དང་སྡེབ་ཤེས་ན། འོ་དེ་ནི་ཞོ་འཐུང་ཀྱང་དེ་ནད་དེ་གཉེན་པོར་འགྱུར་བ་ལྟ་བུ། དེ་ནི་ཐབས་དེ་ལྟ་བུ་བྱས་ན་དེ་ནི་ཤིན་ཏུ་ཟབ་པར་སྨྲ་གསུངས། ད་ཆམ་ཞུགས་གློ་བ་ལ་ཟེར། ཆམ་ཞུགས་ཀྱི་གློ་ལུ་བ་ལ། དེ་ནས་ཆམ་ཞུགས་གློ་ལུ་བ་དེ་འདྲའི་ཆམ་པའི་གི་རྗེས་སུ་ལ། དེ་ནས་གློ་ལུ་ནས་རྒྱུན་རིང་པོ་བར་དུ་གློ་མི་དྲག་པ་དེ་འདྲའི་གི་རིང་ལ་ནོར་བདུན་གློ་སྨན་གཏོང་ཟེར། ད་ནོར་བདུན་གློ་སྨན་དེ་དྭགས་པོ་རིན་པོ་ཆེ་མཉམ་མེད་ལྷ་རྗེ་གིས་མཛད་པ་རེད། ནོར་བདུན་གློ་སྨན་དེ། ཆམ་ཞུགས་གློ་བ་ལ་ནོར་བདུན་གློ་སྨན་གཏོང་། ཡང་གློ་ལུ་ཐོག་མར་བྱུང་སྐབས་ག་པུར་25་བྱས། ད་ཆམ་པ་དེ་ལ་གཉན་མ་འདྲེས་པའི་ཆམ་པ་རེད་བ། དེ་གཉན་མ་འདྲེས་པའི་ཆམ་པ་ཡིན་དུས་ཚ་བ་ཁ་ཆུང་རེད། ཚ་བ་ཁ་ཆུང་ད་ནི་དེ་འདྲའི་དེ་ནི་ཆམ་པ་གློ་ལ་ཞེན་པ་དེ་ལྟ་བུ་བྱུང་སོང་ན། གློ་བ་ལ་བབས་པ་དེ་འདྲ་ལ་ད་དེ་ནས་གློ་ལུ་བ་ཐོག་མར་བྱུང་སྐབས་ཀྱི་དུས་སུ་ག་པུར་25་གཏོང་ན་ད་འགྲིག་ཡོད་རེད། རེད་དེ་ད་དེ་རྟེན་གྱི་དབང་གིས་བྱས་ན་དེ་ནས་རྒན་པོ་འདྲ་པོ་དེ་འདྲའི་རིགས་དང་ཟུངས་ཟད་པ་དེ་འདྲའི་གི་རིགས། རླུང་ཅན་འདྲ་པོ་དེ་འདྲའི་གི་རིགས་ལ་དེ་ག་པུར་25་དེ་ཡང་གཏོང་མི་རུང་བ་དེ་རེད། ཁོ་གཉན་གྱི་མཁྲིས་པ་དེ་ཡོད་མ་རེད་དེ། གཉན་གྱི་མཁྲིས་པ་དེ་མེད་དུས་ག་པུར་དེ་ག་དུས་ག་དུས་ཡིན་ན་གཏོང་ཆོག་ག་པུར་25་དེ་གཏོང་ཆོག་གི་རེད་དེ། ཡིན་ནའི་དེ་ནས་རྒན་པོ་འདྲ་པོ་དང་། འོ་དེ་ནས་རླུང་ཤས་ཅན་དེ་འདྲའི་གི་རིགས་ལ་ག་པུར་དེ་གཏོང་མི་རུང་བ་བྱས། འོ་ག་པུར་དེ་གཏོང་ན་དེ་ནས་རླུང་འདི་ག་པུར་དེ་སྨན་དེ་བལྟས་ཏེ་བཙུགས་པ་འདྲ། བསིལ་བའི་མཐར་ཐུག་པ་དེ་ལྟ་བུ་བྱེད་དུས་རླུང་ཅན་དང་ལུས་ཟུངས་ཉམས་པ་གི་རིགས་དེ་འདྲའི་རྒན་པོ་དང་དེ་ཚོ་ལ་ད་ཅུང་ཟད་རྩུབ་པ་འདྲ་པོ་དེ་ཡོད་པ་རེད། འདི་གཏོང་ས་གི་དར་མ་འདྲ་པོ་དང་བྱིས་པ་འདྲ་པོ་དང་དེ་ཚོ་ལ་གཏོང་ན་ད་དེ་ནས་གློ་ལུ་བ་ཐོག་མར་བྱུང་སྐབས་ནས་ག་པུར་25་གཏོང་ན་དེ་དཔེ་མི་སྲིད་པ་འཕྲོད་པོ་རེད། རྒན་རྒོན་འདྲ་པོ་དང་དེ་ཚོ་ལ་ལྷག་པར་དུ་དེང་སང་སྡོང་གཟུགས་ཀྱི་ཕྲ་ཤན། དངུལ་ཆུ་སྡོང་གཟུགས་ཀྱི་ཕྲ་ཤན་རྒྱས་བསྡད་པ་དེ་ཚོ་ལ་ཕྲ་ཤན་དོག་པོ་གི་རིགས་དེ་ལ་དེ་ག་པུར་25་གཏོང་ན་ཡང་ཏག་ཏག་བསྡད་ཀྱི་མ་རེད་བ། འོ་ཁོ་དེ་རླུང་གི་དེ་ནི་ཁྲག་དེ་ཡར་འབུད་བཞག་པ་དེ་འདྲ་ཡིན་པ་རེད། དེ་ནི་ཁ་སང་སློབ་དཔོན་དཔའ་བོ་གིས་གསུངས་ཡོད་པ། ལུས་ཟུངས་ཟད་བྱེད་བསྟེན་དྲགས་ན། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། ལུས་ཟུངས་ཟད་བྱེད་བསྟེན་དྲགས་ན། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་འགྱུར་འགྱུར་བས། དེ་ཉིད་ཤིན་ཏུ་འགེངས་པར་བྱེད་ཟེར། སྦུ་གུ་ནང་ལ་ད་རླུང་གིས་ཡར་གང་ནས། རླུང་དེ་ཡི་ཁྲག་གི་ལྷག་མ་དེ་དེ་ཚོ་ཡར་ཁྲག་དེ་ཡར་བུད་ནས་དེ་ཡར་སྟོད་ལ་ཡར་རླུང་གིས་ཡར་དེད་ཡོང་ཡོད་རེད། དེ་འདི་ཚོ་ཐམས་ཅད་དེ་ཡང་དེ་ག་པུར་25་དེ་བསིལ་ལ་རྩུབ་པ་དེ་ལྟ་བུ་ཅན་ཡིན་དུས། འོ་དེ་ཕྲ་ཤན་དོག་པོ་གི་དེང་སང་དེ་ང་རང་ཚོ་གི་ཕྲ་ཤན་དོག་པོ་རེད་ཟེར། དེ་དངུལ་ཆུ་གི་དཔྱད་དཔྱད་ལ་བརྟེན་སྡོང་གཟུགས་དེ་གི་དཔྱད་དཔྱད་ལ་བརྟེན་ནས་ཕྲ་ཤན་དོག་པོ་རེད་ཟེར་འདུག་དེ་ཚོ་ལ་དེ་ནས་ག་པུར་25་དེ་ཡང་གཏོང་མི་རུང་བ་དེ་རེད། ག་པུར་25་བྱས་དང་། བར་དུ་འཁྲུགས་ལོ་ཀུན་སེལ་འཕྲོད་ཟེར། ད་འཁྲུགས་ལོ་ཀུན་སེལ་དེ་ལའང་། དེ་ནས་གྲོང་ལུགས་ཀྱི་འཁྲུགས་ལོ་ཀུན་སེལ་གཅིག་དང་། གྲོང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་འཁྲུགས་ལོ་ཀུན་སེལ་གཅིག་དང་། དེ་ནས་རྗེ་བཙུན་ཟུང་སྐུ་བ་མཉམ་ཉིད་རྡོ་རྗེ་རེད་པས། འོ་དེ་འདྲ་ཅིག་གིས་མཛད་པའི་འཁྲུགས་ལོ་ཀུན་སེལ་རིགས་མི་འདྲ་བ་གཉིས། གྲོང་ལུགས་དང་ཟུར་ལུགས་ཀྱི་འཁྲུགས་ལོ་ཀུན་སེལ་གཉིས་ཡོད་པ། ད་དེ་ཚོ་དེ་ཁྱད་ཆེན་པོ་ཡོད་མ་རེད། དེ་སོ་གི་དེ་སོ་སོ་སོ་ལ་ད་ག་འདྲ་འདྲ་བོ་དེ་སྟབས་བདེ་བ་བྱུང་སོང་ན་དེ་བསྟེན་ན། དེ་ནས་གྲོང་ཟུར་གཉིས་ཀྱི་མཁས་པ་དེ་ནི་རྩོད་གྲྭ་གི་མཁས་པ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་དེ་ནི་གྲོང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་འདྲ་བོ་ཆ་མཚོན་དུ་བྱས་ན་དེ་ནི་དཔེ་མི་སྲིད་པ་མཁས་པ་ཆེན་པོ་རེད། དེ་ནི་དཔེར་ན་ཡོངས་སུ་གྲགས་ཆེ་བ་དེ་གྲོང་པ་རྣམ་རྒྱལ་གྲགས་བཟང་དུ་གྲགས་ཆེ་ཡོད་རེད་མ་གཏོགས། དེ་ནི་དངོས་གནས་བསྟན་པ་འཛིན་དགོས་ན་ཟུར་ལུགས་ཀྱི་གྲོང་ལུགས་ཀྱི་བསྟན་པ་གཙོ་བོ་འཛིན་བསྡད་མཁན་དེ། དེ་ནི་མི་ཡི་ཉི་མ་མཐོང་བ་དོན་ལྡན་དེ་རེད། འདི་དཔེ་མི་སྲིད་པ། དཔེ་མི་སྲིད་པ། ལྷག་པར་དུ་སྨན་གྱི་སྦྱོར་སྡེབ་དེ་ཚོ་དཔེ་མི་སྲིད་པ་མཁས་པ་རེད། འདི་གི་མཛད་བཞག་པ་ཁྱད་འཕགས་བཤེས་སྨན་དང་ངོ་མཚར་བཤེས་སྨན་ཟེར་གྱི་དེ་སྨན་གྱི་སྐོར་དེ་འདྲའི་བལྟས་བལྟས་ཚེ་དེ་ནང་ཆ་ཚང་འདྲ་པོ་མཇལ་མ་མྱོང་སྟེ། ད་འདི་ཚོ་བལྟས་བལྟས་ཚེ་མཇལ་དུས་དེ་ནི་བདུད་རྩི་ལྟ་བུ་ཡོད་པ་དེ་ལྟ་བུ་དེ་རེད་འདུག་བྱས་ཙང་དེ་དེ་རེད། དེ་ནས་ཟུང་སྐུ་བ་མཉམ་ཉིད་རྡོ་རྗེ་ཡིན་ན་ད་དེ་བཤད་མི་དགོས་པ་ཅིག་རྗེ་བཙུན་གཡུ་ཐོག་པ་དེ་ནས་གྲུབ་པའི་སྐུ་ཡེ་ཤེས་སྐུ་ཡི་རྗེས་སུ་འཛིན་པ་དེ་ལྟ་བུ་དེ་རེད། དེ་འདི་གི་གསུང་དེ་ཚོ་ཐམས་ཅད་དེ་རྗེ་བཙུན་གཡུ་ཐོག་པའི་གསུང་དང་དེ་གཅིག་པ་ཡིན་པ་དེ་ལྟ་དགོས་པ་རེད། དེ་ཚོ་ཐམས་ཅད་དེ་ཁྱད་པར་ཡོད་མ་རེད། ད་དེ་སོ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 ་རང་རང་སོ་སོ་ལ་ག་འདྲ་ཡག་པོ་འཁྲུགས་ལོ་ཀུན་སེལ་དེ་གྲོང་པའི་གི་ལུགས་ཡོད་ན་འདྲ། ཟུར་པ་གི་ལུགས་ཡོད་ན་འདྲ། ད་ནི་ཕྱི་ན་དེ་གཅིག་པ་གཅིག་རྐྱང་འདྲ་དེ་རེད། ད་འདི་བལྟས་ཚེ་བལྟས་ཚེ་ མན་ངག་གི་ཟབ་ཆོས་འདྲ་པོ་དེ་ཆེ་མི་འདྲ་བ། ད་རེས་ལོ་བ་གཅིག་ཀྱང་མ་བཅོས་པར། ད་རེས་ལོ་བ་གཅིག་ཀྱང་མ་བཅོས་བཅོས་འདུག་ན་ཟེར། ད་དེ་ནི་ད་རུང་ལ་ལོ་བ་དེ་རྩ་ནས་དྲག་མ་ཐུབ་པ་དེ་འདྲ་འཁྱམ་པ་འཁྱམ་ཞུགས་ལ་ལོ་བ་དྲག་མ་ཐུབ་ནི་དེ་འདྲ་ད་དེ་མང་པོ་རེད། འོ་ད་འདི་ལོ་བ་དེ་དྲག་མ་ཐུབ་འདི་མཐའ་མ་དེ་ཤ་བ་འདྲ་པོ་དང་ཆུ་ཤིང་འདྲ་པོ་དང་འཕྲད་ཡོང་ཉེན་འདྲ་པོ། དེ་ནི་གློ་གཅོང་གི་ནད་འདྲ་པོ་དེ་འགྱུར་འགྲོ་བ་འདྲ་པོ། འོ་དེ་འདྲ་དེ་ཡོང་གི་རེད། ད་འདི་ཚོ་ཐོག་ལ་གཟབ་གཟབ་བྱེད་དགོས་པ། ད་ལོ་བ་གཅིག་ཀྱང་མ་བཅོས་བཅོས་འདུག་ན་ཟེར། ད་བཅོས་འདུག་ཟེར་རྒྱུ་དེ། འཁྲུལ་བློ་ཀུན་སེལ་རིགས་གཉིས་དེ་ད་འདི། འཁྲུལ་བློ་ཀུན་སེལ་ད་རེས་གཞི་ནས་རེད་འདུག་ད་འདི་མ་གཅིག་ཀློག་ཡིན་ད། འཁྲུལ་བློ་ཀུན་སེལ་ནི་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ལུགས་གཅིག་དང་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་ལུགས་གཉིས་མཆིས་ཏེ། དང་པོ་ནི། མན་ངག་བདུད་རྩིའི་རོལ་མཚོ་ལས། བདུད་རྩིའི་རོལ་མཚོ་དེ་སྡེ་དགེ་བླ་མ་རིན་ཆེན་འོད་ཟེར་གྱིས་མཛད་པ་རེད། ཙོང་ཁའི་ལུགས་ཀྱི་འཁྲུལ་བློ་ཀུན་སེལ་ནི། སྤང་རྩི་འབྲས་གསུམ་བག་ལེབ། ཀ་ཨ་ཀྲོང་། ས་འཛིན་རྒུན་འབྲུམ་ཤིང་མངར་དཔལ་ཡག་རྩྭ། མར་ནུ་སྲོ་ལོ་ག་དུར་སྦྱར་བ་ཡིས། བློ་འཁྲུལ་ཀུན་སེལ་ཁྱད་པར་རྣག་ཁྲག་འདྲེན་ཟེར། བློ་འཁྲུལ་ཀུན་སེལ་ཁྱད་པར་རྣག་ཁྲག་འདྲེན་ཟེར། ད་རུང་གློ་རྡོལ་ལ་ཕན་པ་དེ་འདྲ་གློ་བ་རྡོལ་སོང་བ་དེ་འདྲ་ལ་ཕན་པ་རེད་འདུག་ག་རྣག་ཁྲག་འདྲེན་བྱེད། འོ་ད་མན་ངག་བདུད་རྩིའི་གཏེར་མཛོད་ལས། ཡང་ཅིག་དྷརྨ་སོ་མའི་ལུགས། འཁྲུལ་བློ་ཀུན་སེལ་སྦྱོར་བ་ནི། སྤང་རྩི་འབྲས་གསུམ་བག་ལེབ་ཀ་ཨ་ཀྲོང་ཤིང་མངར་ལི་ག་དུར། རྒུན་འབྲུམ་མར་ནུ་དཔལ་ཡག་རྩྭ། འབྲི་ཏ་སྲོ་ལོ་ཀ་སྦྱར་བས། བློ་འཁྲུལ་སེལ་ཞིང་གློ་རྣག་འདྲེན། འོ་ད་འདི་ཞེས་གསུངས་པས་སོ་ཅེས། ད་འདི་རྗེ་བཙུན་ཙོང་ཁ་ལུགས་ཀྱི་འཁྲུལ་བློ་ཀུན་སེལ་དེ་བྱས། ད་གཉིས་པ་དེ་བྱང་ལུགས་ཀྱི་མི་ཡི་ཉི་མ་མཐོང་བ་དོན་ལྡན་ལུགས་ཀྱིས་མཛད་པའི་དེ་ནི་འཁྲུལ་བློ་ཀུན་སེལ་དེ་བྱས། མན་ངག་བདུད་རྩིའི་གཏེར་མཛོད་ལས། བྱང་པ་མཐོང་བ་དོན་ལྡན་ལུགས། འཁྲུལ་བློ་ཀུན་སེལ་སྦྱོར་བ་ནི། ཙན་དན་དམར་པོ་ཧོང་ལེན་དང་། བ་ཤ་མར་ནུ་འབྲས་བུ་གསུམ། བྱང་ཁུན་ཚུ་ཚོད་འབྲི་མོག་གི། སྦྱར་བས་འགྲམས་འཁྲུགས་གློ་ཞེན་དང་། སྟོད་འགྲམས་གཟེར་ཞིང་དབུགས་མི་བདེ། འཁྲུགས་རྒན་གློ་ལུ་བ་སོགས་སེལ་ཟེར། དེ་འདྲས་གསུངས་འདུག་དེ་ནི་དོ་ཤལ་མཛེས་རྒྱན་དེ། དོ་ཤལ་མཛེས་རྒྱན་ཟེར་རྒྱུ་དེ། གཙང་སྨན་དེ་ཡེ་ཤེས། གཙང་སྨན་ཡེ་ཤེས་བཟང་པོ་གིས། འོ་དེ་མཛད་པ་རེད། ཙན་དན་དམར་པོ་ཧོང་ལེན་བ་ཤ་ཀ། གཙོ་བོ་ཡིན་པའི་ཆ་ནས་གསུམ་རེ་སྦྱར། ཨ་ཝ་ཞོ་གསུམ་མར་ནུ་པ་ཏྲ་དང་། བྱང་ཁུན་ཚུ་ཚོད་འབྲི་མོག་སྦྱར་བ་ལ། བྱང་ལུགས་འཁྲུལ་བློ་ཀུན་སེལ་ཞེས་བྱའི་མིང་། འཁྲུགས་ཚད་འགྲམས་ཚད་དག་ལ་བསྔགས་པར་མཐོང་། གཞན་ཡང་འཁྲུགས་རྒན་གློ་རུ་ལུ་བ་དང་། སྟོད་འཁྲུགས་རོ་སྟོད་གཟེར་ལ་འདི་རུ་བསྔགས། གོང་མ་ཆ་གསུམ་འོག་མ་ཆ་གཉིས་རེ། སྡེབ་པ་ཆོས་འཁོར་ཆུ་སྲིན་གོང་རིང་འཕུར་རོ་ཟེར། འོ་དེ། བྱང་ལུགས་དང་ཟུར་ལུགས་ཀྱི་འཁྲུལ་བློ་ཀུན་སེལ་མི་འདྲ་བ་གཉིས་བྱས། ད་འདི་ཁྱད་པར་འདྲ་པོ་ཅིག་མེད་པའི་རྒྱུ་མཚན་འདྲ་པོ་དེ་གོང་དུ་ཞུས་པ་འདྲ་པོ་ཅིག་ཡིན་ཏེ། འདི་དེ་དཔེར་ན། ད་ལྟ་དེ་ང་ཚོ་མར་ཀློག་པའི་དུས་སུ་ལ་དེ་འདི་ད་དེ་ཟུར་ལུགས་ཀྱི་འཁྲུལ་བློ་ཀུན་སེལ་དེ་ཚོ་གློ་རྣག་འདྲ་པོ་དང་། གློ་ལ་དེ་ཁྲག་རྡོལ་བ་འདྲ་པོ་དེ་འདྲ་བྱུང་བ་ལ་ནི། ཟུར་ལུགས་ཀྱི་འཁྲུལ་བློ་ཀུན་སེལ་དེ་ཟབ་ཆེ་བ་འདྲ་པོ་བྱས་པ། དུས་རྒྱུན་གློ་ལུ་བ་སྐྱེ་སྒོ་འདྲ་པོ་ཅིག་གློ་ནད་སྤྱིར་བཏང་འདྲ་པོ་ཅིག་ཡིན་ཡོད་པ་དེ་ཚོ་ལ། དེ་ནས་དེ་ཚོ་ལ་དེ་མཇལ་དུས། མན་ངག་བདུད་རྩིའི་གཏེར་མཛོད་དང་དོ་ཤལ་མཛེས་རྒྱན་ནི་དེ་གཉིས་ཀ་གི་དེ་མཇལ་དུས། དེ་ཕྱི་མ་དེ་ཡང་སྤྱིར་བཏང་གི་གློ་ནད་ལ་ཕྱི་མ་དེ་ཕན་ཆེ་བ་འདྲ་པོ་ཅིག་དང་། གློ་རྡོལ་འདྲ་པོ་དང་གློ་རྣག་གི་རིགས་ཡིན་ན་དེ་ནི་ཟུར་ལུགས་ཀྱི་དེ་འཕྲོད་ཆེ་བ་འདྲ་པོ་ཅིག་ཡོད་ས་འདྲ་པོ་དེ་འདྲ་ཅིག་རེད་འདུག་ག་ད་འདི་ཚོ་དེ་ནི་ཁྱད་པར་ཟེར་ཆེན་པོ་ཡོད་མ་རེད་ལ། ད་འདི་ཚོ་ཐམས་ཅད་དེ་བོད་ཀྱི་སྨན་པ་ཟེར་རྒྱུ་དེ། 99%ཙམ་གྱིས་བོད་ཀྱི་ས་དགེ་བཀའ་རྙིང་གི་གྲུབ་མཐའ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་ཚོ་གིས་མཛད་བཞག་པ་རེད་འདུག་ག་དེ་འདི་ཚོ་ནི་ཤེས་བྱའི་ཆོས་རྣམས་ཐམས་ཅད་དུ་ལག་མཐིལ་དང་བྱུ་རུ་ར་གཟིགས་པ་གི་དེ་ནི་མཁས་པ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་གི་གསུང་ལ་འཁྲུལ་པའི་དྲི་མ་ཆ་ཙམ་གྱིས་མེད་པ་ཅིག་རེད། དེ་ཡིན་དུས། ང་རང་ཚོ་བོད་ཀྱི་སྨན་དེ་ཚོ་ལ་ཅིག་ལྟ་དགོས་འདུག་དེ་ནི་སྤོབས་པ་འདྲ་པོ་ཅིག་དེ་སྐྱེ་ཡོང་གི་འདུག་ཨ་ཙི་བོད་ཀྱི་སྨན་དེ་གཞན་དག་གི་སྨན་དང་དེ་འདྲའི་དེ་བཟོས་བཞག་པ་དང་དེ་འདྲ་གི་མི་འདུག་ཨ་བསམ་བསམ་གྱི། སྨན་དེ་ཚོ་ལ་ཁུངས་ཡོད་པ་དང་། ལུང་ཡོད་པ་དང་རྒྱུ་མཚན་ཡོད་པ་དང་། མཛད་པ་པོ་དེ་དེ་ནས་ཡོངས་སུ་གྲགས་ཤིང་གྲུབ་ཟིན་པ་གི་ཚད་མའི་སྐྱེས་བུ་ཆེན་པོ། ཚད་མའི་སྐྱེས་བུ་དེ་འདྲའི་ཞལ་གྱིས་མཛད་པ་རེད་མ་གཏོགས་རང་དགར་གྱི་མི་དེ་འདྲའི་མཛད་པ་འདྲ་པོ་ཅིག་དེ་ དེ་ནི་སྨན་མི་འདུག་ལ། དེ་འདི་ང་རང་ཚོ་བོད་ཀྱི་སྨན་དེ་ཚོ་ཡིན་ན་དེ། ད་ལྟ་ང་ཚོས་དངོས་སུ་བཟོ་བ་དེ་སྨན་300་400་ཙམ་ཅིག་ལས་བཟོ་ཐུབ་ཡོད་མ་རེད། དེ་ཁྲི་ཁ་ཤས་ཀྱིས་ད་ཤོག་གུའི་ནང་ལ་གཟིམ་འདྲ་བོ་ཅིག་ཁུག་ནས་ད་ལྟ་གཟིམ་བསྡད་པ་རེད། དེ་མ་འོངས་པ་ལ་དེ་བོད་ཀྱི་གསོ་བ་རིག་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་འདྲ་བོ་ཅིག་འབྱུང་ཐུབ། ཨ་ནི་བོད་ཀྱི་གསོ་བ་རིག་པ་དེ་འཛམ་གླིང་ཡོངས་ལ་ཕར་ཁྱབ་ཐུབ་པ་འདྲ་ཅིག་བྱུང་སོང་ན། དེ་མ་འོངས་པ་ལ་ཆ་མཚོན་བྱས་ན་ད་ལྟ་ང་རང་ཚོ་དངོས་སུ་ལ་དེ་པའི་སྨན་བེད་སྤྱོད་གཏོང་བ་དེ་དེ་300་400་ཙམ་དང་500་ཙམ་གྱི་ད་དེ་ཙམ་གྱི་ལ་ད་བྱེད་ཐུབ་ཡོད་མ་རེད། དེ་སྨན་མང་མང་བྱེད་ས་དེ་ང་རང་གི་སྨན་གྱི་བཟོ་དེ་དེ་གཉིས་རེ་ནས་ཡར་བརྩིས་པ་གི་དེ་འདྲའི་དེ་ཁ་ཤས་ལ་100་ལྷག་ཙམ་ཡོད་པ་དེ་འདྲའི་རེ་རེ་བརྩིས་ཡོད། ད་དེ་འདྲའི་གི་ཁྲི་བཞི་ལྷག་ཙམ་གྱི་འཇལ་མྱོང་། ཨོ་ད་དེ་ཚོ་ནང་ལ་ད་ལྟ་ང་རང་ཚོ་བེད་སྤྱོད་བྱེད་ཡག་དེ་ད་ལྟ་དངོས་སུ་བེད་སྤྱོད་བྱེད་ཡག་དེ་སྨན་དེ་400་500་ཙམ་གྱི་རེད། དེ་དེ་མིན་ཚང་མ་ཐམས་ཅད་ད་ལྟ་ཤོག་གུའི་ནང་ལ་གཟིམ་ཁུག་བསྡད་ཡོད་རེད། ད་ཁྱོད་ཚོ་གི་གཟབ་གཟབ་བྱས་ནས་སྨན་མང་མང་ཙམ་གྱི་སྨན་ཁང་དེ་ཚོ་ནང་དེ་སྨན་རང་རང་སོ་སོ་ལ་ད་བཟོ་གྲྭ་ཆུང་ཆུང་རེ་རེ་ཡོད་རེད་བ། ད་དེ་ཚོ་ནང་ལ་སྨན་དེ་ཚོ་མང་མང་ཙམ་གྱི་དེ་ནི་སྨན་པ་རྒན་པ་ཚོ་གི་སྨན་དེ་གྱིས་བཟོ་དགོས་ཀྱི་འདུག་ཕ་དེ་གྱིས་བཟོ་དགོས་ཀྱི་འདུག་ཟེར་ཕྱི་ལ་བཙོང་ཡ་མ་བཟོ་ན་འགྲིག་གི་རེད། ནང་ལོགས་དེ་ལ་སྨན་སྟོང་ཕྲག་གཅིག་གཉིས་ཙམ་གྱི་ཡོད་པ་བྱས། ཨོ་དེ་ཚོ་ནང་དེ་ནི་དེ་སྨན་དེ་ག་འདྲ་ཕན་བྱེད་ཀྱི་འདུག་དེ་ད་ལྟ་ང་རང་ཚོ་ཕར་བལྟས་ནས། ཨོ་ད་འདི་བསྡུ་དུས་ལ་ལས་སླ་པོ་དེ་འདྲ་ཅིག་རེད་འདུག་ཕན་ཡོན་ལ་དཔེ་ཆེན་པོ་ཅིག་རེད་འདུག་འདི་མཛད་པ་པོ་དེ་ད་འདི་འདྲ་པོ་ཅིག་རྩ་ཆེན་པོ་མི་མཁས་དེ་ལོ་རྒྱུས་ཐོག་ལ་གྲགས་ཆེ་བའི་སྨན་པ་དེ་འདྲ་ཅིག་གིས་མཛད་འདུག་ད་འདི་ཡིན་གཅིག་མིན་གཅིག་ཅིག་བཞག་དགོས་ས་འདུག་བསམ་བསམ་བྱས་ནས་འདི་འདི་ཅིག་བཞག་དགོས་འདུག་འདི་ཅིག་བཞག་དགོས་འདུག་ཟེར། སྨན་པ་རྒན་པོ་དེ་ཚོ་གིས་ད་དེ་མར་གཤམ་ལ་དེ་སྨན་བཟོ་གྲྭ་དེ་ཚོ་ལ་དེ་བཟོ་དགོས་འདུག་དེ་བཟོ་དགོས་འདུག་དེ་འདི་རྒྱ་མ་ག་ཚད་ཁ་གྲངས་ག་ཚད་བཟོ་དགོས་འདུག་ཕྱི་ལ་བཙོང་རྒྱུ་མེད་པ་བྱས། ནང་ཁོག་གི་སྨན་ཁང་དེ་ནང་ལ་སྐོར་ར་བྱས། ད་དཔེར་ན་རྫོང་རེ་རེ་ལ་སྨན་ཁང་ཡོད་རེད། དེ་ནས་ས་ཁུལ་རེ་རེ་ལ་སྨན་ཁང་ཆེ་བ་རེ་ཡོད་རེད། འོ་ད་དེ་ཚོ་ནང་ལ་ཏོག་ཙམ་ཆེན་པོ་འདྲ་བྱས། དེ་འདྲའི་མང་ཙམ་གྱི་སྟོང་ཕྲག་ཁ་ཤས་ཙམ་གྱི་བཟོ་རོགས་བྱས་ན། དེ་ང་ཚོ་སྨན་དེ་ཚོ་ད་རུང་བོད་ཀྱི་སྨན་དེ་གི་འཛམ་བུ་གླིང་ལ་སྙན་གྲགས་ཁྱབ་པ་ཅིག་ཡོང་གི་རེད། ད་ང་ཚོ་ད་ལྟ་སྨན་དེ་ཆུང་ཆུང་གཅིག་ལས་ད་བེད་སྤྱོད་བྱེད་གི་མེད་པ། དེ་གཞན་མ་ཐམས་ཅད་དེ་སྨན་ཁྱོན་ནས་བཟོ་གི་ཡོད་མ་རེད། ད་དེ་སེམས་མར་དྲག་ཅིག་གྲུབ་པའི་གི་སྐྱེས་བུ་དེ་ཚོ་གི་བསྲེག་བཅད་བརྡར་གསུམ་བྱས་ནས་བཟོས་བཞག་པ་དེ་འདྲ་ཅིག་རེད་མ་གཏོགས། དེ་འདི་རང་དགར་དུ་བོད་ཀྱི་སྨན་པ་ཚོ་གིས་བཟོས་བཞག་པ་དེ་འདྲ་ཅིག་ད་ངོས་འཛིན་བྱེད་རྒྱུ་མི་འདུག་དེ་ཡིན་དུས་ད་དེ་རྫོང་རང་རང་སོ་སོ་རེད། རྫོང་རང་རང་སོ་སོ་གི་བོད་ལུགས་སྨན་ཁང་རེད། འོ་དེ་བཞིན་དུ་ས་ཁུལ་གྱི་རང་རང་སོ་སོ་གི་བོད་ལུགས་སྨན་ཁང་དེ་ཚོ་རེད། ད་དཔེར་ན་པེ་ཅིན་བོད་ལུགས་སྨན་ཁང་ནང་འདྲ་ཆ་མཚོན་བྱས་ན། ཨ་ནི་ཁྱོད་རང་ཚོ་པེ་ཅིན་བོད་ལུགས་སྨན་ཁང་ནང་གི་སྨན་པ་དེ་ཚོ། དེ་ནི་ད་ལྟ་དཔེར་ན་རྒན་དེ་ཚོ་དོ་སྣང་ཕེབས་ཞབས་ཀྱིས་བཅགས་བཞུགས་ཡོད་རེད། ཨ་ནི་དེ་ཚོ་རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུ། ད་སྨན་འདྲ་པོ་དེ་ག་རེ་དྲག་ས་རེད། དེ་ཚོ་ཐམས་ཅད་དེ་ཨ་ནི་དེ་སྨན་བཟོ་གྲྭ་གི་ད་ལྟ་འབྱོར་ཡོད་རེད་ཟེར་གྱི་འདུག་ངས་ད་ལྟ་མཐོང་མ་མྱོང་། ཡིན་ན་དེ་ཚོ་ནང་ལ་ད་སྨན་ཕར་ཕྱི་ལ་གཏོང་རྒྱུ་དེ་མང་པོ་ཅིག་བཟོ་མ་ཐུབ་ནའང་། ནང་ཁུལ་ལ་བེད་སྤྱོད་གཏོང་ཡ་དེ་འདྲའི་སྨན་སྟོང་ཕྲག་ཙམ་ཅིག་བཟོ། དེ་མ་གི་སྒོ་བསྟེན་སྨན་ཁང་ནང་ལ་བེད་སྤྱོད་གཏོང་། ནད་པ་ཉར་ཡ་དེ་ཚོ་ལ་བེད་སྤྱོད་ཅིག་གཏོང་། སྨན་འཇམ་པོ་དེ་འདྲ། སྨན་དེ་ནས་དཔེར་ན་སྤྱིར་བཏང་ཧ་ཅང་དཀའ་ལས་ཁག་པོ་མེད་པ། སྨན་འཇམ་པོ་དེ་ཚོ། ཨ་ནི་མང་ཙམ་ཅིག་བཟོ་ཡིན་ན། ཨ་ནི་དེ་སྨན་དེ་ཚོ་ཐམས་ཅད་དེ་གཅིག་གཏོང་འོང་དུས། ཨ་ནི་བོད་སྨན་དེ་ནུས་པ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ད་ལྟ་ང་རང་ཚོ་འཛམ་བུ་གླིང་ལ་བོད་སྨན་དེ་ཡག་པོ་འདུག་ཟེར་ཡ་དེ་སྨན་300་400་500་ཙམ་ཅིག་མ་གཏོགས་ད་བཟོ་གི་མེད་པ། ད་བཟོ་ཆེ་ཤོས་དེ་ཚོ་500་ཙམ་ཅིག་བཟོ་གི་ཡོང་གི་འདུག་དེ་གཞན་པ་ཐམས་ཅད་དེ་སྨན་དེ་ད་ལྟ་དེ་གཟིམ་ཁུག་དེ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ཡར་སྐྱེ། དེ་ནས་དེ་སྨན་དེ་བཟོ་རོགས་ཟེར་དེ་ཡར་སྨན་ཁང་གི་དེ་དབུ་འཛིན་དེ་ཚོ་ལ་ཡར་ཞུ། དེ་སྨན་དེ་ཚོ་དེ་ཡིག་ཐོག་ལ་འཁོད་བསྡད་པ་ལྟ་བུ་བྱས་ན་དེ་དེ་འདྲས་འདུག་མཛད་པ་པོ་དེ་རེད་འདུག་དེ་ནས་སྨན་དེ་བསྡུ་སྦྱོར་བྱེད་སླ་བ་དེ་དཀའ་ལས་ཆེན་པོ་མེད་པ་དེ་འདྲས་རེད་འདུག་དེ་ནི་ཕན་ནུས་ལ་བལྟས་ན་ད་དཔེ་མི་སྲིད་པ་ཡོད་པ་དེ་འདྲ་རེད་འདུག་ད་དེ་ཚོ་ཅིག་བཟོ་རོགས་ཅིག་ཟེར་དེ་ཡར་ཅིག་ཞུས་ན་དེ་ཁོ་ཚོས་དེ་སྨན་ཁང་གི་དབུ་འཛིན་ཚོ་གིས་དེ་མ་བྱུང་རྐྱེན་འདྲ་པོ་ཅིག་གནང་བ་ད་དེ་ནང་ལ་ཅིག་དེ་འདྲས་ཅིག་ཅིག་བཟོ་ཡ་འདྲ་བྱུང་སོང་། དེ་སྨན་མང་བྱས་ཟེར་དེ་ནི་ག་ལེ་ག་ལེ་བྱས་དེ་འདྲས་བྱས། རྫོང་རེད། ས་ཁུལ་རེད། དེ་ནས་དེ་ཚོ་སྨན་ཁང་ཆེ་བ་དེ་ཚོ་ནང་ལ་དེ་མང་པོ་ཅིག་བཟོ་རོགས་བྱས་ན་དེ་བོད་ཀྱི་གསོ་བ་རིག་པ་དེ་ཉིན་རེ་ནས་ཉིན་རེ་བཞིན་ནུས་པ་ཆེ་རུ་ཆེ་རུ་འགྲོ་བ་དེ་སྨོས་མི་དགོས་པ་ཅིག་རེད། འོ་དེ་འདྲ་ཡིན་ན་དེ་འདྲ་བྱེད་ཐུབ་ན་དེ་མ་འོངས་པ་ལ་དེ་ནས་ག་ལེ་ག་ལེ་བྱས་དེ་ནས་འགྲོ་བ་མིའི་རིགས་ལ་ལེགས་སྐྱེས་ཕུལ་ཐུབ་པ་ཅིག་དེ་འདྲ་འབྱུང་གི་རེད་མ་གཏོགས། ད་འདི་ཉི་མ་གཅིག་ལ་ད། འོ་ད་ལྟ་ལ་སྨན་200 300 དེ་བཟོ། མ་འོངས་པ་ལ་སྨན་200 300 བཟོ། ད་དེ་ཁྱོད་རང་གི་དེ་རྣ་བར་འགྲོ་བ་དེ་ཚོ་བཟོས་ཡོད་རེད་མ་གཏོགས། དེ་ཁྱོད་རང་གི་མ་འདང་བ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ཁྱོན་ནས་བཟོ་གི་ཡོད་མ་རེད། ད་ག་རེ་ག་རེ་རྒྱུ་མཚན་བྱས་དེ་བཟོ་མི་དགོས། དེ་ཚོ་དེ་མ་བཟོ་ན་ད་རྗེས་མ་རེད། ང་ཚོ་བོད་ཀྱི་སྨན་དེ་ད་ལྟ་བཟོ་སྟངས་འདྲ་པོ་བྱས་གཅིག་གིས་བཟོ་ཡ་དེ་གཅིག་ལག་ལེན་བསྟར། དེ་འདྲ་བཟོས་དང་ད་ཡག་པོ་མི་འདུག་ག། ས་ཁུལ་གྱི་རིགས་སུ་འདྲ་པོ་བྱས་ན། དཔེར་ན་གཞིས་ཀ་རྩེ་གི་ས་ཆ་ལ་ཡོད་བསྡད་པ་དེ་གྱོང་པ་གི་སྨན་དེ་ཚོ་གཅིག་བཟོ། དཔེར་ན་ལྷོ་ཁ་སྨན་རྩིས་ཁང་འདྲ་པོ་ཡིན་ན། བོད་ཀྱི་ལྷོ་ཁ་སྨན་རྩིས་ཁང་འདྲ་པོ་ཡིན་ན། ཟུར་ལུགས་ཀྱི་སྨན་དེ་ཚོ་ཁོ་རང་གི་ཕ་ཡུལ་ཡོད་ས་དེ་ཟུར་ལུགས་དེ་ལྷོ་ཁ་གི་ས་ཆར་བྱུང་བ་རེད། ཟུར་ལུགས་དང་དྭགས་ལུགས་ཀྱི་སྨན་དེ་ཚོ་དེ་ལ་གཅིག་བཟོ། ཨ་ནི་དེ་བཞིན་དུ་མངའ་རིས་ལ་ཆ་མཚོན་ན་ལོ་ཆེན་རིན་ཆེན་བཟང་པོ་འདྲ་པོ་དང་། སྤུ་རོང་མཁས་པ་མི་བཞི་འདྲ་པོ་དང་། དེ་ནས་ཆོས་རྗེ་ཞང་སྟོན་ཞིག་པོ་འདྲ་པོ་དང་། གཙང་སྟོད་དར་མ་སྒམ་པོ་འདྲ་པོ་དེ་ཚོ་གཅིག་བཟོ། དེ་ཨ་མདོ་ངོས་ལ་ཆ་མཚོན་བྱས་ན་ཕར་མགོ་ལོག་འདྲ་པོ་ཆ་མཚོན་བྱས་ན། དེ་ཁམས་ཚང་འབྲུག་རྒྱལ་རིན་པོ་ཆེ་འདྲ་པོ་དང་། སྟག་ལྷ་ནོར་བུ་འདྲ་པོ་སྨན་དེ་ཚོ་གཅིག་བཟོ། འོ་དེ་ནས་མར་དེ་ནས་རྫོང་སར་འདྲ་པོ་ཆ་མཚོན་བྱས་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་པོ། དཔལ་སྤུངས་འདྲ་པོ་དང་དེ་ཚོ་སྡེ་དགེ་འདྲ་པོ་དེ་ཚོ་ཡིན་ན། སྡེ་དགེ་བླ་སྨན་རིན་ཆེན་འོད་ཟེར་འདྲ་པོ་དང་། བླ་སྨན་ཆོས་གྲགས་རྒྱ་མཚོ་འདྲ་པོ་དེ་འདྲའི་གི་སྨན་དེ་འདྲའི་བཟོ། དེ་མར་ཁམས་ཨ་མདོ་ཁུལ་འདྲ་པོ་ཡིན་ན་ད་དེ་གཞན་དག་སོ་སོ་སོ་གི་ལུང་པ་ནང་བྱོན་བསྡད་པ་དེ་ཚོ་སྨན་འདྲ་པོ་དེ་འདྲའི་དེ་ཚོ་བཟོ་རོགས་བྱས་ན། དེ་ག་ས་ག་ནས་མེད་ཀྱི་ཡན་པ་ངོ་དེ་བོད་ཀྱི་གསོ་བ་རིག་པ་བསྟན་པ་ཕྱོགས་ཡོངས་ནས་སྐྱེས་རྗེས། འོ་ད་དེ་ཁྱོན་ནས་བཟོ་གི་མ་རེད། ད་གཅིག་གིས་བཟོ་བསྡད་པ་དང་གཅིག་གིས་བཟོ། ད་དེ་ག་རེ་ཡིན་པའི་ཁུལ་རེད་ད། གཞན་པ་ཐམས་ཅད་བཟོ་མི་དགོས་པ་ག་རེ་རེད་ཟེར་ན། ད་གཅིག་ཟེར་ཡ་ཡོད་མ་རེད་ད། བྱས་ཙང་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་འཕེལ་རྒྱས་མི་འགྲོ་བའི་རྒྱུ་རྐྱེན་ད་དེ་འདྲའི་ཁ་ཤས་ཀྱིས་ཐུག་བསྡད་པ་དེ་འདྲ་རེད་འདུག། ད་འདི་ཚོ་འཛམ་བུ་གླིང་གི་ལག་རྩལ་གསར་བརྗེ་ཟེར་དེ་གསར་བརྗེ་ཟེར་དེ་ཉི་མ་རེ་རེ་ལ་དེ་བྱེད་བསྡད་ཡོད་རེད། དེ་ང་ཚོའི་དེ་འདྲའི་ཁྱོན་ནས་དེ་ལམ་ཁ་གཅིག་དེ་ལ་དེ་རེད་ཡོད་ན་འདྲ་མེད་ཡོད་ན་འདྲ། ད་དེ་ཁོ་རང་འགྲོ་བསྡད་པ་དེ་མ་གཏོགས་དེ་གཅིག་དེ། འདི་ནང་གི་དེ་སྨན་300 ཙམ་དེ་མ་གཏོགས། 300 400 ཙམ་དེ་མ་གཏོགས་དེ་གཞན་མ་ཐམས་ཅད་སྨན་ནུས་པ་མེད་པ་རེད། དེ་རྩ་ནས་མ་རེད་བ། འོ་ད་དེ་ཚོ་གཅིག་བཟོ་དགོས་ཡ་རེད། དེ་བཟོ་གི་ཡོད་མ་རེད་ལ། ད་དེ་ཚོ་ད་ཁྱད་མཚར་པོ་རེད། དེ་རེད་དེ། ད་མ་འོངས་པ་ལ་ཁྱོད་རང་ཚོ་ཤུགས་རྒྱག་དེ་ཚོ་ཐོག་བལྟས་བལྟས་ཏེ་བྱུང་རོགས་བྱས་ན། དེ་ཡག་པོ་ཞེ་པོ་ཅིག་འདུག། དཔེར་ན་ཆ་མཚོན་བྱས་ན། ང་ཚོ་བོད་སྨན་སློབ་གྲྭ་ཆེན་མོ་འདྲ་པོ་ཅིག་ཆ་མཚོན་བྱས་ན། དེ་ནས་རྒན་རིན་པོ་ཆེ་གིས་དེ་སོ་སོ་བཙུགས་བཞག་པ་དེ་ཚོ་དང་སྨན་དེ་ནས་ཁ་ཤས་ཡོད་རེད། དེ་ཚོ་དང་གཅིག་བཟོ་ནས་ཡག་པོ་ཅིག་བཟོ། དེ་ཁོ་ན་གཅིག་གིས་དེ་ནས་སློབ་གྲྭ་ནང་དེ་ལ་དེ་སྨན་དེ་ཚོ་ཐུན་མོང་མ་ཡིན་པ་དེ་ཚོ་གཅིག་བཟོ་ནས་དེ་དེ་བྱེད་ཀྱི་ཡིན་ན། ལས་བཟོ་བྱ་ལ་ཙི་ཅིག་ལ་ཟ་དེ་འཐུང་ཚུལ་དེ་ལ་ལས་སླ་པོ་རེད་བསམ་འདུག། དེ་དེ་འདྲ་ཅིག་བཟོ་ཡོད་མ་རེད། དེ་ད་ཁྱེད་དེ་ནས་ཕ་སྐད་ཅིག་བཟོས་ན་དེ་གི་རྗེས་ཟློས་བྱས་ཏེ་ཚོ་ཁ་དེ་ལ་བཟོ། འོ་དེ་འདྲ་དེ་ཡོད། དེ་འདྲ་བཟོ་དུས་ཨ་ནི་སྨན་དེ་བོད་སྨན་མང་ཆེ་ས་དེ་གཟིམ་ཁུག་ཨ་ནི་དེ་བོད་སྨན་གྱི་བསྟན་པ་དེ་ཡང་འཕེལ་རྒྱས་འགྲོ་མི་ཐུབ་པ་དེ་འདྲ་རེད་འགྲོ་མི་ཐུབ་པ། ད་རྗེས་མ་རེ་གོང་དུ་དེ་ཚོ་བཟོ་ཐུབ་པ་བྱེད་རྒྱུ་དེ་ཁྱོད་ཚོ་ལ་རེ་ཡ་རེད། ཨོ་ད་དེ་ཚོ་ཁྱོད་ཚོས་བསམ་བློ་གཏོང་། ཨོ་དེ་རྒྱང་རིང་ཟེར་གྱི་ཕར་རྒྱང་རིང་ཟེར་གྱི་ང་ཚོ་བོད་པ་གི་མིག་རྒྱང་དེ་ཐུང་དྲགས་འདུག། ཕར་རྒྱང་རིང་ཟེར་བཏང་ནས་ཨ་ནི་དེ་ལས་ཀ་བྱེད་ལས་ཡིན་ན་དེ་ཡག་པོ་ཅིག་ཆགས་ས་རེད་མ་གཏོགས། དེ་སོ་སོའི་གོམ་པ་སྤོ་ས་དེ་སྐྱེ་སྐོར་ལ་མ་བལྟས་དེ་བྱས་ཡིན་ན་དེ་ནི་ཡག་པོ་ཅིག་ཆགས་ས་རེད་མི་འདུག། བར་དུ་འཁྲུག་ལོང་ཀུན་སེམས་འཁྲུལ། མཐར་ལུ་བ་གཅིག་ཀྱང་མ་བཅོས་བཅོས་འདུག། ད་བཅོས་འདུག་ཟེར་རྒྱུ་དེ། དེ་ནས་ད།